པའི་ངོ་བོ་སོ་མ་འདི་མ་བརྗོད་འདི་གར་འཇོག་པའི་སྒོམ་ཆེན་ལ། བསྒོམ་བྱ་བློ་དང་བྲལ་བ་བྱིན་གྱིས་རློབས། རྣམ་རྟོག་ངོ་བོ་ཆོས་སྐུ་གསུངས་པ་བཞིན། ཅིར་ཡང་མ་ཡིན་ཅིར་ཡང་འཆར་བ་ལ། མ་འགགས་རོལ་པ་འཆར་བའི་སྒོམ་ཆེན་ལ། འཁོར་འདས་དབྱེར་མེད་རྟོགས་པར་བྱིན་གྱིས་རློབས། སྐྱེ་བ་ཀུན་ཏུ་ཡང་དག་ལ་དང་། བྲལ་མེད་ཆོས་ཀྱི་དཔལ་ལ་ལོངས་སྤྱོད་ཅིང་། ས་དང་ལམ་གྱི་ཡོན་ཏན་རབ་རྫོགས་ནས། རྡོ་རྗེ་འཆང་གི་གོ་འཕང་མྱུར་དུ་ཤོག། རྡོ་རྗེ་འཆང་གི་གོ་འཕང་མྱུར་དུ་ཤོག། ད་དེ་ལ་ཡང་ཨ་ནི་ཅིག་ཐུགས་ཀྱི་རྗེས་གནང་། ད་དེ་ལ་ཡང་ཨ་ནི་ཅིག་ཟབ་མོའི་དོན་བསྒོམས་པས་ཨ་ནི་ད་ཁོ་སྣང་བ་རབ་བྱེད་འཕགས་པ་སྤྱན་རས་གཟིགས་ཀྱི་ག་རེ་ཞུ་ཉམས་ལེན་ལ་བརྟེན་ནས་ཅིག་ཟབ་མོའི་དོན་སྒོམ་ཡག་གི་སྣང་བ་བྱས་པ་དེ་འདྲ་ཡིན་པ་རེད། 所以刚刚这一段算是心的灌顶的部分。这个灌顶或叫随赐，这个意思是，你被准许将来可以观修这个观音菩萨的甚深含义的这个部分。 ད་མདོར་ན། ང་ཚོ་ག་རེ་ད་དེ་ལ་ག་འདྲ་བཤད་དགོས་འདུག་ད་དེ་ཨིན་ཇིའི་ནང་ལ་ཡོད་མ་རེད་བ། སྣང་ཡང་སེམས་ལ་རྟོག་ཀྱང་སེམས་མིན། སྟོང་ཀྱང་སེམས་ལ་འཁྲུལ་ཀྱང་རང་གི་སེམས། ད་དེ་ཕྱག་མཁན་སྨོན་ལམ་ན་ཡོད་པ། ད་དེ་ཚོ་ངས་ལ་མ་བཤད་ན་འགྲིག་ས་རེད། ད་དེ་ཚོ་ད་གང་ལྟར་ཡང་ཅིག་ང་ཚོ་ཅིག་བློ་འཁྲུལ་པའི་ངོ་ལ་ཡང་སྣང་བསྡད་པའི་གི་ཅིག་སྣང་བ་འདི་དག་ཐམས་ཅད་འཁྲུལ་པའི་ངོ་ལ་སྣང་བ་ནང་བཞིན་ཅིག་ད་དོན་ལ་གྲུབ་ཡོད་རེད་པས་ལབ་པ་ཡིན་ན། ད་དེ་གྲུབ་ཡོད་མ་རེད། དེ་གྲུབ་ཡོད་མ་རེད། དེ་ཡིན་དུས་དེ་མེད་པའི་རྒྱུ་མཚན་ལ་བརྟེན་ནས་ཨ་ནི། ཨ་ནི་ང་ཚོས་ཅིག་ད་བཤད་བསྡད་ཡག་གི། ང་ཚོས་ཅིག་རིང་པོ་དང་ཐུང་ངུ། ད་ནང་བཞིན་ཅིག་རྒྱགས་པ་དང་སྐམ་པོ། ད་ནང་བཞིན་ག་རེ་ཟེར་རེད་ད། མགྱོགས་པོ་དང་དལ་པོ་ཟེར་བ་དེ་འདི་ཚང་མ་ལ་ལྟོས་ས་ལྟོས་འཇོག་གི་ བཞག་བཞག་པ་མ་གཏོགས་པའི་ཨ་ནི་ཅིག་རང་སོ་སོའི་ས་ན་ཡང་བས་ཅིག་ཚུགས་ཐུབ་པ་རེད་པ་གང་ཡོད་མ་རེད། ཡིན་ན་ཡང་ང་ཚོ་ཅིག་བློ་འཁྲུལ་བའི་ངོ་ལ་ཡང་བློ་འཁྲུལ་བའི་ངོ་ལ་ཡང་དེ་དང་དེ་དང་ཅིག་ཡོད་པ་རེད་པ་སྣང་གི་རེད། སྣང་གི་རེད་དེ་དེ་ག་རེ་ཟེར་སྣང་བ་ཙམ་རེད་མ་གཏོགས་པའི་སྣང་བ་ནང་བཞིན་ཨ་ནི་དོན་ལ་ཡང་བདེན་པར་གྲུབ་ཡོད་མ་རེད། ད་ཡིན་པས་ན་ཡང་རྩ་བ་ནས་ཅིག་ག་རེ་ཞུ་ཡས། ད་སྣང་བ་ཙམ་དེ་ཡང་བས་མེད་པར་ཅིག་ད་དེ་འདྲ་རེད་པས་ཟེར་ན་ད་དེ་ཡང་མ་ཡིན་པ་ཁོ་སྣང་བ་ཙམ་དེ་ཁོ་རྟེན་འབྱུང་ཚོགས་པའི་དབང་གིས་ཨ་ནི་ཅིག་སྣང་བ་སྣ་ཚོགས་འཆར་རུང་བ་ཡིན་དུས་ཙང་ནས་སྣང་བ་ཙམ་ཞིག་ད་མེད་དུ་མི་རུང་བ། ད་ཡིན་པས་ན་ཡང་སྣང་བ་ནང་བཞིན་ཅིག་དོན་ལ་མ་གྲུབ་པ། ད་མདོར་ན་དེ་འདྲ་ཡིན་དུས་ཙང་ནས། ད་དེ་འདྲའི་གི་ག་རེ་ཞུ་ཡས། གོ་བར་བཟུང་བྱས། ཨ་ནི་ཅིག་སྣང་སྲིད་ཀྱི་ཆོས་འདི་དག་ཐམས་ཅད་དེ་ལྟ་བུའི་ཅིག་སྣང་སྟོང་འགལ་མེད་རེད། དེ་འདྲ་ཅིག་ཡིན་པ་ཅིག་གི་ད་དེ་འདྲའི་གི་ཚུལ་དུ་ཡོད་བསམ་པ་རེད། ད་དེ་འདྲ་ཅིག་བསམ་བློ་བཏང་དགོས་པ་དེ་གལ་ཆེན་པོ་མེད་འགྲོ་གསུངས། 所以在这个部分，心的灌顶就说要思维甚深的这种含义哦。那么首先，这里我们要思维，也就是由我们的迷惑的心所显现的各种的迷惑的幻象。我们会问，这一切的相是不是真实存在？并不是的。所以可以这么说，我们世间各种的，你说长跟短、胖或瘦、快跟慢等等，这一切它都是一个暂时的迷惑的幻象而已，它并不是实际存在的，它只是依靠这个各种的缘而展现出来的相而已。但是呢，由于我们的迷惑的心，所以我们会以为这一切的相是实有存在的。但我们要了知的，它仅仅只是一个显象，它并不是实有存在的。但是，是不是它是仅是一个显象，我们就不在乎它，或者说它就完全是完空了吗？就是什么空空，什么都没有了吗？并不是的，也就是它这个空是能够显现妙有的这样的这种的空性的。所以，总之，我们带着这样子对于一切的显象跟空性是无二的，这样子的显空不二的认知，然后来做观修。 ད་དེ་ཡིན་དུས་ཙང་ནས་ཨ་ནི་མི་བསྐྱོད་རྡོ་རྗེ་གི་ཁྲིད། ཀརྨ་པ་རྒྱལ་པོ་མི་བསྐྱོད་རྡོ་རྗེ་ཁྲིད་ཡིག་ཅིག་གི་ནང་ལོགས་ལ་ཡང་ཨ་ནི་སྣང་ལྟར་ཡོད་པར་མི་རུང་སྐྱེ་བ་མེད། སྣང་བ་ལྟར་ཅིག་འཁྲུལ་པའི་སྣང་བ་ལ་ཡང་ཅིག་ག་རེ་ཞུ། སྣང་བ་ནང་བཞིན་ཅིག་དོན་དུ་གྲུབ་ཡོད་མ་རེད། ག་རེ་ཟེར་ན་ད་སྐྱེ་བ་མེད་པ་རེད། སྣང་དུས་ཉིད་ནས་ཁོ་གཞི་དེ་ལ་ཡང་ཅིག་འཁྲུལ་པའི་ངོ་ལ་ཡང་སྣང་དུས་ཉིད་ནས་གྲུབ་མྱོང་ཡོད་མ་རེད། གྲུབ་མ་མྱོང་བ་ཡིན་དུས་ཙང་ནས་ནི་ཁོ་ག་རེ་ཞུ། ད་སྐྱེ་བ་མེད་པའམ་ད་ཁོ་ག་རེ་ཞུ། ངོ་བོས་སྟོང་པའི་བཟོ་ཆགས་ཀྱི་ཡོད་རེད་པ། ད་ངོ་བོས་སྟོང་པའི་བཟོ་ཆགས་ཀྱི་ཡོད་རེད་པ། ད་ཡིན་ན་ཡང་སྣང་ཙམ་མེད་པར་མི་རུང་། ཨ་ནི་ལྟོས་ནས་སྣང་། བརྟེན་ནས་འབྱུང་བའི་དབང་གིས་སྣང་གི་ཡོད་པ་རེད། སྣང་བ་ཙམ་ཞིག་དཔེར་ན་ང་རང་ཚོ་གློག་བརྙན་བལྟས་པ་ཡིན་ན་ཅིག་གློག་བརྙན་ནང་ལོགས་ལ་ཡ་ཨ་ནི་ཅིག་གི་ང་ཚོས་ཕར་ལྟ་དུས་ཙང་ནས་ཅིག་བློ་འཁྲུལ་པའི་ངོ་ལ་ཡ་ཨ་ནི་ཕ་གིའི་ཅིག་ད་གློག་བརྙན་ངོ་ལ་ཆགས་ཡོང་བ་གི་མི་སྣ་དེ་ཚོ་བདེན་བདེན་གྲུབ་གྲུབ་ཅིག་དངོས་གནས་ཅིག་ཕ་གིར་ཅིག་འདུག་བསམ་བསམ་རུ་ཅིག་དོན་དེ་ལྟར་ཡོད་པར་རོ་ཞེན། ད་ག་ནང་བཞིན། ད་ག་ནང་བཞིན་ཅིག་འཁྲུལ་པའི་ངོ་ལ་ཡ་ཁོས་ཅིག་དོན་དག་དོན་བྱས་ད་ཁོ་ཕ་གིར་ཅིག་ག་རེ་ཞུ། དངོས་གནས་ཅིག་ཕ་གིར་ཅིག་འདུག་བསམ་བསམ་རུ་ཅིག་དང་ཨ་ནི་དེ་ལ་ཡ་ཅིག་ཆགས་སྡང་གི་རྟོག་པ་དེ་ཚོ་ཡིན་ན་ཡང་སྐྱེས་བྱས། ཁོ་ཅིག་འཁྲུལ་པའི་ངོ་ལ་ཡ་དོན་རུ་བྱེད་ཀྱི་ཡོད་རེད། ད་ཡིན་པ་ཡིན་ན་ཡང་དངོས་གནས་བྱས་པ་ཡིན་ན་གཞི་དེ་ལ་ཡ་ཨ་ནི་གང་ཟག་དེ་ག་དེ་གཞི་ཁོ་རང་ལ་རྩ་ནས་གྲུབ་མྱོང་མེད་པ་ཡོད་མ་མྱོང་བ་རུ་ཅིག་རེད། དེ་ཡིན་པ་ཡིན་ན་ཡང་ཁོ་རང་ཅིག་གང་ཟག་དེར་ཅིག་ད་དེ་འདྲའི་ཅིག་འཁྲུལ་བཅས་ལ་སོགས་པ་ད་དེ་འདྲ་གི་ཅིག་རྟེན་འབྱུང་ཚོགས་པ་ལ་བརྟེན་ནས་ཨ་ནི་གང་ཟག་དེ་སྣང་བའི་ཅིག་འདྲ་སྣང་ཙམ་ཅིག་དེའི་གི་སྣང་བ་ཙམ་ཞིག་ཡོང་བསྡད་ཡོད་རེད། ད་དེ་ཁོ་རྟེན་འབྱུང་ཚོགས་པའི་དབང་གིས་ཁོ་སྣང་ཡོང་གི་ཡོད་པ་ཡིན་དུས་ཙང་ནས་ད་དེ་བཀག་ཐུབ་ཡ་མེད་པའི་བཟོ་བྱས། ད་སྣང་བ་ཙམ་ཞིག་ཡོད་རེད། དེ་ཡིན་ན་ཡང་ང་ཚོའི་སྣང་བ་ནང་བཞིན་ཅིག་མངོན་སུམ་གྱི་ད་མི་བདེན་པ་རེད་པ་ཅིག་ཕ་གིའི་ནང་ཡོད་རེད་ཟེར་ན་དེ་ཡོད་མ་རེད། དེ་ཡིན་པས་ན་ང་ཚོས་ད་དེ་ལྟར་ཞེན་བྱས་ཨ་ནི་ཆགས་སྡང་གི་བློ་སྐྱེ་ཡོང་གི་ཡོད་རེད། ད་དེ་ཅིག་ཁོ་མཚོན་བྱེད་རགས་པ་རེད་ཞིག་རེད། ད་ཅིག་ཕྲ་མོ་ནས་བསམ་བློ་བཏང་པ་ཡིན་ན་དེ་དང་དེ་བཞིན་ང་ཚོ་ཅིག་སྣང་སྲིད་ཀྱི་ཆོས་འདི་དག་ཐམས་ཅད་ཡིན་ན་ཡང་། ད་ལྟ་ང་ཚོ་བློ་འཁྲུལ་པའི་ངོ་ལ་ཡང་ཅིག་བདེན་བདེན་གྲུབ་གྲུབ་རུ། ད་ནི་ཅིག་དཔེར་ན་ང་ཚོ་ང་དང་ཁྱོད་ཟེར་ལབ་ཡོང་དུས་ཙང་ང་ཟེར་དུས་ཙང་ནས་ཅིག་རང་སོ་སོའི་ས་དེ་ལ་ཡང་ཨ་ནི་ཅིག་བདེན་པ་ར་བ་ཅིག་དང་ཨ་ནི་ཅིག་ཚུགས་ཐུབ་པ་ར་བ་ཅིག་ཡོད་པ་བསམ་བསམ་ར་བ་ཅིག་ད་ཁྱོད་ཟེར་དུས་ཡང་ཕར་ཕྱོགས་དེ་ལ་ཡང་ཅིག་ཡོད་པ་ར་བ་ཅིག་ད་དེ་ཡིན་དུས་ཙང་ནས་ཅིག་ང་འབྲེལ་མེད་ར་བ་ཅིག་འབྲེལ་པ་རྩ་ནས་མེད་དེ་སྐྱོ་རུ་ཅིག་ཚུལ་ཡོད་པ་ཅིག་ཁྱོད་འབྲེལ་མེད་རུ་ཅིག་ཡང་འབྲེལ་པ་རྩ་ནས་མེད་དེ་སྐྱོ་རུ་ཅིག་ཕ་གིར་ཡོད་པ། ད་དེའི་བཟོ་འདྲ་ཅིག་བསམ་བློ་ཅིག་གཏང་དགོས་པ་རེད། ད་ཡིན་པ་ནི་དངོས་པོའི་གནས་ཚུལ་ལ་ཡ། ཨ་ནི་ང་དང་ཁྱོད་ཟེར་དེ་ཡ། ཅིག་ཕན་ཚུན་ལྟོས་ནས་བྱུང་བསྡད་པ་ཅིག་དང་། ཨ་ནི་ཁ་སང་ངས་ཞུ་ཞུས་ནང་བཞིན་རེད། ད་ང་ཚོ་ཅིག་འཚོ་བའི་ཐོག་ནས་ཅིག་བསམ་བློ་བཏང་པ་ཡིན་ན་ཡང་། ང་ཟེར་ཡ་དེ། ད་སོ་སོའི་ཉེ་འཁོར་ལ་ཡོད་པའི་ཅིག་སེམས་ཅན་གཞན། དངོས་པོ་གཞན་དེ་དག་ལ་བརྟེན་ནས་ཨ་ནི་ང་ཟེར་ཡ་དེ་ཨེག་ཛིས་ཊིང་ཅིག་ཡོད་པ་རེད་མ་གཏོགས། ཨ་ནི་བྱུང་བ་རེད་མ་གཏོགས། ཨ་ནི་གལ་སྲིད་ཅིག་ཁྱོད་དངོས་པོ་གཞན་དེ་ག་དེ་མེད་པ་ཡིན་ན་ཨ་ནི་ང་ཟེར་ཡ་ཅིག་གྲུབ་ཡ་གྲུབ་སྟངས་མེད་པ་ཅིག་གྲུབ་སྟངས་མ་ཤེས་པ་འདྲ་ཅིག་ད་འདུག་ཆགས་བསྡད་ཡོད་རེད། ད་དེ་ནས་དུས་ཙང་ནས་ད་དེ་ཅིག་ད་ག་ཅིག་ཆོས་ལུགས་ཅིག་གི་ལྟ་གྲུབ་རུ་བཤད་བསྡད་ཡ་མ་ཡིན་པ། ང་ཚོ་འཛམ་བུ་གླིང་གི་དངོས་ཡོད་གནས་ཚུལ་ཐོག་ལ་ཡང་དངོས་ཡོད་གནས་སྟངས་དང་འཚོ་བའི་ཐོག་ལ་ཡང་ཅིག་བསམ་བློ་ཟབ་མོ་རུ་བཏང་ཡིན་མིན་ན་ད་དེ་དངོས་གནས་ར་འཕྲོད་ཡ་ཡོད་བསྡད་པ་ཅིག་འདུག་སེ་ཡིན་དུས་ཙང་ནས་ང་ཚོ་ཅིག་སྟོང་ཉིད་ཟེར་ཡ་དང་ད་དེ་གི་དེ་ཅིག་ཕྱོགས་གཅིག་ནས་ང་ཚོ་ཅིག་ཡང་ཅིག་ད་ཁོ་ཅིག་ཆོས་ལུགས་ཅིག་གི་ལྟ་གྲུབ་ཅིག་གི་ཐོག་ནས་འགྲེལ་བཤད་རྒྱག་ཡོད་རེད་སྟོང་ཉིད་ཟེར། ཕྱོགས་གཅིག་ནས་ང་ཚོ་ཡང་ཅིག་འཚོ་བ་དངོས་དང་འབྲེལ་ནས་ཁོ་འགྲེལ་བཤད་རྒྱག་སྟངས་རུ་ཅིག་ཡོང་ས་རེད་བ། ད་དེ་ཁོ་འགྲེལ་བཤད་རྒྱག་ཡོང་དུས་ཙང་ནས་ཁོ་ཅིག་སོ་སོ་ཡིན་ནས་ཅིག་བསམ་བློ་དངོས་གནས་ཅིག་རྒྱ་ཆེ་ས་ལ་བཏང་ཐུབ་ཡ་རུ་ཅིག་དང་བསམ་བློ་གཏིང་ཟབ་མོ་བཏང་ཐུབ་ཡ་རུ་ཅིག་ང་ཟེར་དུས་ལམ་སང་ཅིག་ང་ཅིག་ག་རེ་ཟེར་རང་དབང་བ་རུ་ཅིག་བསམ་བློ་མ་འཁོར་བྱས་ཅིག་ང་ཟེར་དུས་ཙང་ནས་ཨ་ནི་ཅིག་དངོས་པོ་མང་པོ་ཅིག་ལ་ཡང་ལྟོས་ནས་བྱུང་བསྡད་པའི་ང་དེ་ཅིག་བསམ་བློའི་ནང་ལ་ཡང་ང་ག་རེ་ཟེར་དེ། ལྟོས་ནས་བྱུང་ང་ཙམ་པོ་རུ་དེ་དེ་བློར་འཆར་ཡོང་ཡ་རུ་ད་དེ་ཅིག་ངུར་བ། ད་དེ་དུས་ཙང་ད་དེ་གལ་ཆེན་པོ་ཡིན་ས་བསམ་འདུག་ང་ཚོ་འདི་འཛམ་བུ་གླིང་འདིའི་ཐོག་ལ་ཡ་ད་མང་པོ་བཤད་ནས་ངས་འདི་བཤད། 所以在第八世大宝法王明珠多杰的这样的教法当中，就有提到一个偈文。这个偈文的大意就是说，一切的显象并不像是我们所以为的，迷惑的心所以为的那般的实存，其实它是无生的，它的本质是空性的。但是因为各种的缘起，相互的因缘和合而成之下，它展现出各种的幻象哦。那么举个例子来说，就好像说电影是一样的。对于一个有这个迷惑心的人来讲，他会看着电影的时候，他会想，诶，这个电影里面的人是实有的，他好像也真的有一些作用。我们因为看到这样的相而生起了贪心、各种的嗔心。但事实上，电影中的这些人物、这些人，我们在看到的这个电影，它并从来没有真实的一个人在里面过，它是由于各种的器材、各种的这些因缘和合之下，我们才看到这个电视或者说电影当中的这样的一个人呢。那但是这里面的人也不会因为你的认知而就不显现了，也并不会的。由于因缘和合之下，它还是有显现的。那这是一个比较粗略的一种比喻哦。但其实从生活当中，如果你愿意的话，各种你可以很深刻的、很细微的有对这样子的空性有一个了解，也就是一切的，无论是轮回或涅槃，各种的这些相，我们的各种的这些经验。举例来说，你会觉得有一个我，然后也有一个他，那么这时候你会觉得我是实有存在的，而他，对方也好像是实有存在的，你会觉得好像这是两个完全没有关系的两个独立的个体，但是你都忘记了我，自我跟他，就是自跟他，这也是相依相存的哦。其实就像昨天的内容中也有谈到说，我们为什么能够活着，这就是因为有他才能够活着。我们无法想象说，如果没有他人或者没有其他的东西，自己还能够怎么生存下去吗？是不可能的。所以这样子的一个空性或者缘起的这样一个观念道理，它并不是一个哲学的理论，而是我们实际生活中实际的一个情况哦。所以讲到空性的时候，的确我们可以透过一种哲学理论的方式来解释什么是空性，但是你也可以，其实可以在生活当中就去经验这个空性，经验这个缘起。当你对这种空性跟缘起有更深入的理解跟经验之后，你的心会放大，你的心会更加的细微，你不会再总是觉得只有你自己，然后毫不在乎的放肆的做一些事情了。你会了解到说，原来你跟他人，你跟众生的关系是息息相关的。那这是非常重要的一种思维跟了解。 ད་དེ་ལ་ཡང་དུས་རྒྱུན་དེ་ཕྱོགས་གཅིག་བསམ་བློ་བཏང་དུས་ང་ཚོ་ཅིག་དཔེར་ན་ད་སྐད་ཆ་རིང་ཙམ་བཤད་ན། མ་གཞི་ད་རིང་པོ་དེ་ཡང་ཐུང་ངུ་ལ་ལྟོས་པའི་རིང་པོ་དེ་ཡིན་ད། བྱས་ན་སྐད་ཆ་རིང་ཙམ་ཅིག་བཤད་ཡིན་ན་ད་དེ་ལ་ཡང་ནི། དུས་རྒྱུན་བར་ཅིག་ཆོས་ཉམས་ལེན་བྱེད་དུས་ཉོན་མོངས་ལ་གཉེན་པོ་བསྟེན་དགོས་རེད། ཉོན་མོངས་པའི་ག་རེ་ཟེར་ད་ཅིག་ཉོན་མོངས་པ་ཅིག་འདུལ་བྱེད་ཀྱི་གཉེན་པོར་ཡང་འགྲོ་དགོས་རེད། ད་དེ་གལ་ཆེན་པོ་རེད་ཤེས་དགོས་རེད་པ། ད་ངས་ནི་ཡང་དེ་ཁོ་ཉོན་མོངས་པ་ཅིག་འདུལ་མ་འདུལ་སྐད་ཆ་མ་བཤད་ངས་ནི་ཉོན་མོངས་པ་ཁོ་རང་ངོས་ཟིན་ཡ་ལ་དཀའ་ངལ་ཞིག་འདུག་བ། ཉོན་མོངས་པ་ཁོ་ངོས་ཟིན་ནས་ཅིག་ཉོན་མོངས་པ་སྐྱོན་དུ་མཐོང་ཡ་དེ་དཀའ་ལས་ཁག་པོ་ཞིག་འདུག་ད་དཔེར་ན་ཉོན་མོངས་པ་ད་དཔེར་ན་ཅིག་ཉོན་མོངས་པ་84000་ཅིག་གསུང་གི་ཡོད། ད་84000་ལ་ངས་ནི་ཅིག་ད་ཅིག་ངས་ནི་གྲངས་ཀ་ཡང་རྒྱག་ཐུབ་ཀྱི་མི་འདུག་ཅིག་ད་ངས་ཅིག་བཤད་མ་དགོས་པ་བྱས་རེད་པ། ད་དེ་ནང་ནས་ཅིག་ཉོན་མོངས་པ་ཅིག་ཉེ་བའི་ཉོན་མོངས་རྩ་བའི་ཉོན་མོངས་དེ་ཚོ་མང་པོ་ཞིག་འདུག་དེ་ཚོ་ཅིག་དཀའ་ལས་ཁག་པོ་འདུག་ད་དེ་ནང་ནས་ཅིག་ཉོན་མོངས་དུག་གསུམ་ཅིག་བཤད་ཡོང་དུས་ཙང་ནས་ཉོན་མོངས་དུག་གསུམ་པོ་དེ་འདོད་ཆགས་ཞེ་སྡང་གཏི་མུག་གསུམ་རེད། ད་དེ་ཉོན་མོངས་དུག་གསུམ་དེ་དངོས་གནས་དྲང་གནས་ཅིག་ཉོན་མོངས་དེ་ངོས་ཟིན་ནས་ཁོ་ག་རེ་ཟེར་ད་ཅིག་ཉོན་མོངས་པ་ལ་ཡང་སྐྱོན་དུ་མཐོང་དེ་དཀའ་ལས་ཁག་པོ་ཞིག་འདུག་ད་དེའི་ནང་ལ་དཔེར་ན་ཅིག་ཞེ་སྡང་རུ་ཅིག་ཡིན་མིན་ཅིག་ཉམས་ཉམས་ཅིག་ག་རེ་ཟེར་ཁོའི་ཅིག་སྐྱོན་ངོས་ཟིན་ཡ་ཏོག་ཙམ་ལས་སླ་རུ་ཅིག་རེད། ཅིག་ཞེ་སྡང་རུ་ཅིག་གི་ཁོ་ཅིག་བྱས་ན་ལས་སླ་ཡོད་པའི་བཟོ་འདྲ་ཅིག་རེད། ད་དེའི་ནང་ནས་ཡང་ཁོ་འདོད་ཆགས་བསམ་བཏང་དུས་ཙང་ནས། ད་དེ་ཏོག་ཙམ་དཀའ་ལས་ཁག་པོ་རུ་ཅིག་འདི་དེ་ཅིག་སྐྱོན་ཡིན་པའི་བཟོ་འདྲ་སྐྱོན་དང་ཡོན་ཏན་འདྲེས་མའི་བཟོ་འདྲ་ཅིག་དེ་ཡིན་དུས་ཙང་ནས་མཐའ་གཅིག་ཏུ་དེ་ཅིག་སྐྱོན་གྱི་ངོ་བོ་ལ་ཡང་བལྟ་ཐུབ་ཡ་དེ་དཀའ་ལས་ཁག་པོ་རུ་ཅིག་ཡོད་ཟེར། ད་དེ་ནས་ཅིག་གཏི་མུག་ཟེར་དུས་ད་གཏི་མུག་ཁོ་ན་ག་འགྲོ་འདི་འགྲོ་རུ་ཙང་ནས་མེད་པའི་བཟོ་འདྲ། ད་གཏི་མུག་ཟེར་དུས་ཙང་ད་ག་འདྲས་ཅིག་ལ་ཡ་ཅིག་ད་གཏི་མུག་ཟེར་དུས་ཅིག་ག་རེ་ཟེར་ད་ཅིག་གོ་གོ་ཅིག་མ་ཅིག་གཞུང་རེ་ཅིག་བཤད་དུས་ཙང་ད་ཁོ་ཅིག་གཏི་མུག་ཟེར་ཅིག་ངོ་བོ་འདི་རེད་ཚད་འདི་རེད་ཅིག་རྣམ་གཞག་རེ་བྱ་ཡོད་པའི་བཟོ་འདྲ་ཅིག་ཀླད་པའི་ནང་ལོགས་ལ་ཅིག་གོ་ཡ་ཡོད་པའི་བཟོ་འདྲ་ཅིག་ཡིན་པས་ནས་ཅིག་སེམས་ཀྱི་གཏིང་ལ་ཡ་གཏི་མུག་ཟེར་དུས་འདི་རེད་ད། འདི་ཅིག་དངོས་གནས་དྲང་གནས་ཅིག་སྐྱོན་འདི་རེད་ད་ཟེར་བ་ཅིག་སེམས་ཀྱི་ནང་ལོགས་ལ་ཡང་ཚོར་བ་དུང་དུང་པ་ཅིག་གས་མེད་པའི་བཟོ་འདྲ། དེ་མེད་དུས་ཙང་ན་ནི་ཅིག་གཏི་མུག་ཟེར་ཡ་དེ་ཁོ་རྒྱ་ཆེ་ཐག་རུ་ཆོད་བྱས་ནས། ད་ཁོ་གང་ལྟར་ཅིག་ཡིན་ཁོ་ཅིག་ངས་ལས་གཉེན་པོ་བསྟེན་ཟེར་དུས་ཙང་ཁོ་མཛུབ་གུ་འཛུགས་ས་རེ་ཅིག་མེད་དེ་ངས་སོ། ད་དེ་འདྲ་ཅིག་ཡོང་འདུག་དེ་འདྲ་ཡིན་དུས་ཙང་ང་ཚོ་ཅིག་ད་སྟོང་ཉིད་ཀྱི་སྐོར་སྐད་ཆ་བཤད་ཡོང་དུས་ཙང་ནས་གཞན་དག་ད་སྟོང་ཉིད་མངོན་སུམ་དུ་རྟོགས་ཀྱི་ཡོད་ནའི་མེད་ནའི། ཅིག་གཏི་མུག་དེ་ག་རེ་ཡིན་མིན་དེ་ཕྲན་བུ་ཅིག་ངོས་ཟིན་མཁན་བཟོ་འདྲ་ཅིག་དེ་ཁོ་སྟོང་ཉིད་ཀྱི་གནས་ཚུལ་དེ་ཚོ་བཤད་ཡོང་དུས་ཙང་ནས། དེ་ངོས་ཟིན་པའི་ག་རེ་ཟིན་ལུགས་ག་འདྲ་ཅིག་ཡོང་གི་འདུག་ཟེར་ན། བས་ང་ཚོ་གཏི་མུག་ཟེར་དུས་ཙང་ནས། ད་ཕན་ཚུན་ཅིག་ང་ཚོ་དངོས་ཡོད་གནས་ཚུལ་ཆ་ནས་བྱས་པ་ཡིན་ན། རྒྱལ་ཁབ་ཕན་ཚུན་ཡིན་ནའི་རེད། སྤྱི་ཚོགས་ཕན་ཚུན་ཡིན་ནའི་རེད། མི་གང་ཟག་ཕན་ཚུན་གང་ཟག་སྒེར་ཕན་ཚུན་ཡིན་ནའི་རེད། ཚང་མ་གཅིག་གིས་གཅིག་ལ་ཡང་ལྟོས་ནས་བསྡད་ཡོད་རེད། ངའི་གི་ཨ་ནི་བྱེད་སྟངས་དང་། ངའི་བསམ་བློ་གཏོང་སྟངས། ངའི་གི་བྱ་བ་སྤྱོད་སྟངས་འདི་ང་རང་ལ་ཤུགས་རྐྱེན་སྤྲད་པ་ཙམ་དུ་མ་ཟད་པའི་མི་གཞན་དག་ལ་ཤུགས་རྐྱེན་སྤྲད་ཀྱི་ཡོད་རེད། ཐ་ན་འཛམ་བུ་གླིང་ཡོངས་རྫོགས་ལ་ཤུགས་རྐྱེན་སྤྲད་ཀྱི་ཡོད་རེད། འདི་ཚོ་ང་ཚོས་ཧ་གོ་མ་ཡོང་། དཔེར་ན་དེང་སང་ཁོར་ཡུག་སྲུང་སྐྱོབ་བཤད་ཀྱི་ཡོད་རེད། བྱས་ཙང་ཁོར་ཡུག་སྲུང་སྐྱོབ་བཤད་དུས་ཙང་ང་ཚོ་ཅིག་མི་སྒེར་སོ་སོའི་ངོས་ནས་ཨ་ནི་ཅིག་ཁོར་ཡུག་གཙང་མ་བྱེད་དགོས་ཡ་དང་། ཨ་ནི་ཅིག་གཙང་སྦྲ་བྱེད་དགོས་ཡ། གད་སྙིགས་དེ་ཚོ་ཏག་ཏག་ཅིག་གད་སྙིགས་བླུགས་ས་ནང་བླུགས་དགོས་ཡ་དེ་སྐད་ཆ་བཤད་ཀྱི་ཡོད་རེད། ད་ཡིན་པས་ནི་ང་ཚོ་མཚམས་མཚམས་དེ་ ཞེ་དྲག་ཅིག་དེ་ཕན་གནོད་རུ་ཞེ་དྲག་མེད་པ་ཞིག་མཐོང་འདུག་ཕན་གནོད་འབྲེལ་བ་ཞེ་དྲག་མཐོང་མི་འདུག་བ། ང་མི་གཅིག་གི་ལུང་པ་ལུང་ཁུག་དེའི་ནང་ནས་ཁང་གཅིག་ག་ས་ཆ་ཆུང་ཆུང་། ས་ཆ་ཆུང་ཆུང་གཅིག་ནས་མི་ཆུང་ཆུང་ང་འདྲ་བ་གཅིག་གིས་ཨ་ནི་ད་གད་སྙིགས་དེ་གད་སྙིགས་བླུགས་ས་ན་བླུགས་མ་བླུགས་ཁྱད་པར་གང་ཡང་རེད། དེ་ལས་ཁོ་དེ་བཞག་བཞག་ན་ཁོ་གཅིག་ཆགས་འགྲོ་གི་རེད་བསམ་བསམ་རུ་གཅིག་འགོར་བ། དེ་རིང་དུས་ཙང་ནས་གང་ལྟར་ཕན་ཚུན་ག་རེ་ཞུ་གཅིག་ལ་གཅིག་བརྟེན་གྱི་འབྲེལ་བ་ཟབ་མོའམ་རིང་མོ་དེ་ང་ཚོ་ཤེས་ཐུབ་དགོས། ད་ནི་རྒྱལ་ཁབ་ཅིག་ལ་ཆ་བཞག་པ་ཡིན་ན་དེང་སང་རྒྱལ་ཁབ་མང་ཆེ་འདི་རེད། སོ་སོའི་རྒྱལ་ཁབ་རུ་དེ་ནང་ལོགས་ལ་ཡ་ཅིག་ཡར་རྒྱས་ཡོང་ཡ་རེད་པ་ཅིག་དང་། ཨ་ནི་ཅིག་སྟོབས་འབྱོར་མངའ་ཐང་རྒྱས་ཡ་རེད་པ་ཅིག་དེ་འདྲས་ཅིག་བྱུང་པ་ཡིན་ན། ཨ་ནི་གཞན་དག་དེ་ཚོ་ཅིག་གི་ཉེ་འཁོར་གྱི་ཁྱིམ་མཚེས་ཀྱི་རྒྱལ་ཁབ་དང་ཅིག་འཛམ་གླིང་ཧྲིལ་པོ་ལ་ཡ་ག་རེ་ཆགས་འགྲོ་གི་ཡོད་མེད་ཞེ་དྲག་ལྟ་གི་མེད་པའི་བཟོ་ཅིག་ད་ཅིག་བྱས་ན་ཁོ་ཚོས་དངོས་ཡོད་གནས་ཚུལ་ཤེས་ཀྱི་ཡོད་ས་རེད་དེ། ཡིན་པས་ན་ད་སོ་སོའི་རྒྱལ་ཁབ་ཡར་རྒྱས་ཡོང་ཡ་ཆེད་དུ་མིག་བཙུམ་ནས་ལས་ཀ་ལས་ཀྱི་ཡོད་ས་རེད། ཡང་མིན་ན་ནི་དེ་ཚོ་དངོས་ཡོད་གནས་ཚུལ་ཤེས་ཀྱི་ཡོད་ས་མ་རེད། ད་ཤེས་ནས་ལས་ཀ་བྱས་ཏེ་མ་ཤེས་ནས་ལས་ཀ་བྱས་ཡང་ཧ་གོ་མི་འདུག་གང་ལྟར་ཅིག་མཚམས་མཚམས་ཁྱད་མཚར་དེ་འདྲ་བྱེད་ཀྱི་འདུག་བ། དེ་ཡིན་དུས་ཙང་ནས་ད་དེ་ཚོ་ག་རེ་ཟེར་ན་བས། དེ་ཚོར་བསམ་བློ་བཏང་ཡོང་དུས་གཞི་ནས་ཅིག་གཏི་མུག་ཟེར་ཡ་དེ། ད་གང་ལྟར་ཅིག་མ་ཤེས་པ་རྨོངས་པ། ད་དེ་འདྲ་ཅིག་གི་ངང་ལ་ཡང་ང་ཚོ་འགྲོ་བསྡད་ཀྱི་ཡོད་པ་ཅིག་ཕལ་ཆེར་ཤེས་ཐུབ་མཁན་བཟོ་ཞིག་དུས་རྒྱུན་ང་ཚོ་ཅིག་སོ་སོ་མ་ཤེས་པ་རྨོངས་པའི་ངང་ལ་ཅིག་ང་བསམ་བློ་བཏང་གི་འདུག་གི་ཁོ་མགོ་གྲུང་པོ་བྱེད་ཅིག་འགྲོ་གི་ཡོད་ག་རེ། མ་ཤེས་པ་རྨོངས་པ་ག་དུས་ཡིན་ནའི་ཅིག་ཁྱོད་རང་མགོ་རྨོངས་དུ་ཡོད་རེད་སྐད་ཆ་བཤད་དུས་ཙང་དེ་ཅིག་ཁྱད་མཚར་རེད་འདུག་བ། ང་ག་པར་ཕྱིན་ནའི་ཅིག་ང་རང་མགོ་གྲུང་པོ་བྱས་པའི་གཟབ་གཟབ་བྱས་འགྲོ་གི་ཡོད། དེ་ནས་དུས་ཙང་ནས་གཏི་མུག་ཟེར་དེ་ག་འདྲ་རེད་ཅིག་གི་དེ་བར་དུ་དེ་ནས་ཅིག་རེད་པ། ག་དུས་ཡིན་ནའི་ཅིག་གཏི་མུག་གི་མུན་པས་འཐུམས་ནས་ག་འདྲ་ཅིག་འགྲོ་བསྡད་ཀྱི་ཡོད་ན་བསམ་བསམ་ཅིག་ད་དངོས་ཡོད་གནས་ཚུལ་ཐོག་བྱས་པ་ཡིན་ན་ང་ཚོ་ཅིག་དེ་འདྲས་ཀྱི་ཅིག་ག་རེ་ཞུ་བསམ་བློ་རྒྱ་ཆེ་ས་ནས་མ་བཏང་། ད་མདོར་ན་ཅིག་རང་གི་ད་ལྟ་དེ་ལ་ཡ་དཔེ་མཚོན་རུ་ཅིག་བྱ་ཡོད་ས། ད་དུས་ངས་དཔེ་མཚོན་མཇལ་ཤེས་ཡ་ད། ཁ་ཚོན་གནང་ཕྱོགས་གཏོང་ཕྱོགས་ནས་ཅིག་མང་གནང་བའི་ཕྱོགས་དང་གཏོང་པའི་ཕྱོགས་ཤོད་ཤོག་ཟེར་བ། ད་ཅིག་ཤེས་ཀྱི་མེད་ན་ཤེས་ཀྱི་འོ་མདོག་མདོག་རེ་ཅིག་བཤད་ཨ་ཆོག 所以在这里呢，可能要再多多讲一些哦。但是这个多，也就是跟少相对起来才是多。但无论如何，在这里想要多说一些。那么，在这里修持佛法很重要的一点，就是你真正这些法门，它要对治得了你的烦恼，这才是有用的，才是重要的。而但是在讲说对治我们的烦恼之前，其实第一步我们应该要做的是，你要知道什么是烦恼。还有一个重点是，你要知道烦恼是不好的。那讲到烦恼的时候，当然我们说有84000种烦恼，但是呢，到底是哪84000个，你可能连个名称都说不出来，说不清楚，所以在这里就不谈那些数字。那当然，佛法当中也在说，烦恼有分根本烦恼跟随烦恼等等，那这个也可能你也不知道到底是哪几个。那么至少我们该知道的，我们有的烦恼是什么？叫做三毒烦恼，也就是贪心、嗔恨跟一种愚痴。那这至少是我们应该要知道的。但是就算是我们知道我们有烦恼，但很大一个问题是，我们真的知道这个烦恼是不好的，而因此我应该将它舍弃吗？这一点其实也很难哦。举例来说，可能嗔心比较容易，大家都知道生气是不好的，这比较容易理解。但是讲到贪欲的时候，可能就很困难了。有时候贪欲呢，它似乎有一些好的特质，但有时候也有一些不好的特质，所以你很难辨别得清楚。那么讲到愚痴，所以刚刚讲到翻译翻到嗔恨心，我们很容易知道它是不好。比方说，举一个好笑的例子，很多人知道生气不好，是因为他发现生完气之后，怎么家里贵重的东西都被自己情绪之下给砸烂了。所以当然，这种到底是真的知道嗔心不好呢，还是因为自己太吝啬、太小气了，这就不晓得。反正嗔心是比较容易知道，我们知道这是不好的啊，应该舍弃的一种情绪哦。那么刚刚讲到说愚痴，但讲到愚痴的时候，我们真的不知道什么叫愚痴，那也不觉得自己愚痴哦。那么在当然经典当中有许多形容，譬如说形容告诉我们哦，愚痴的定义是什么，然后愚痴的相貌是什么。但是这一切我们对愚痴的了解，大部分都是在我们停留在我们的一种等于说一种知识上的理解而已，但都没有在我们的心上，你真正感受到说，诶，原来我有这样的愚痴，愚痴就是这个啊，愚痴是不好的啊，我们心中并没有这种切身的一种感受，所以愚痴对我们来说是一种比较空泛的这样的一种观念，所以你根本不知道说要如何去对治愚痴，这是我们大部分人会有的一个情况哦。但是我们都说我们要禅修，我们也在禅修空性。那事实上，空性在对治的是什么？就是我们的愚痴哦。所以在这里的一个重点，就是我们必须要知道，先要认识什么是愚痴。那我们就应该问，接着会问说，那我要怎么知道自己是不是愚痴？什么是愚痴呢？其实不从那些经典上去解释，我们从我们现在的生活中实际的情况中，我们大部分，我们可以稍微知道什么叫愚痴的。举个例子，就好像国家跟国家之间，或者社会社会之间，或者人与人之间，就像我们之前谈到的，其实关系是那么的紧密，我们是等于说相依相存的。但是呢，也因此呢，我们的一点点的作为，我们一点点的起心动念，事实上也都会影响到周围的人，甚至影响到我们的社会，也影响到国家，甚至影响到整个地球、整个世界哦。举例来说，就好像我们说要做环保，那么环保我们都会说要从个人做起哦，也就是你尽量从身边的这种，比如说注重环境的卫生，或者说这些垃圾都要分类，都要丢到它该丢的地方哦。但是很多人就连这样的观念他都不会建立，原因是什么？这可以说就是一种愚痴。其实他心中没有一种他跟众生、跟世界是息息相关的一种理解，所以他没有这种感觉的时候，所以他只觉得说，我就是我自己啊，我在地球的某个偏僻的一个小地方当中的一个小房子里面，然后我就是这么我一个人，所以这个垃圾要不要分类，要不要丢到它该丢的地方，有什么关系？所以我就随便放这个垃圾，随便丢垃圾，不是也可以吗？所以这个就是一种愚痴哦。这是因为我们没有深刻地了解到自己跟他人或者跟其他生命息息相关的这样的一种经验，我们没有这样的感受。所以这是以个人来说，再来以国家来说，同样很多国家它正在进步，正在发展，那么他很多时候就只顾着自己的一个发展，他也不去管说这样会不会对他的邻国有所影响，也不会想说这对我们整个的地球会不会有一些伤害。那或许这个国家他知道，那但是为了自己的发展，他无法，他管不了那么多哦。那或者他可能真的就是不知道，但无论如何，这都是一种愚痴哦。那么刚刚谈到的，不论是个人的，或者说国家的一种整个的一种观念，可以说这都是我们应该去想一想的，这些都是愚痴。那么，所以我们要，如果你没有这样的理解的话，要不然我们常说佛法中说每个人都有贪嗔痴，都有愚痴的时候，你可能会觉得，我怎么会有愚痴呢？我怎么会有经典所形容的那种黑暗的、愚昧的这种愚痴呢？并没有啊，我每天也不都是蛮聪明的吗？在做着我该做的事情吗？等等哦。所以这是很重要的，我们必须要了解到说，这个什么是真正的一种愚痴。那么，之所以会有这样子的无法了解愚痴，就是因为我们的心没有放大，而总是想着自己哦。 ད་དཔེ་མཚོན་རུ་ཆུང་ཆུང་རེ་བཞག་ཡིན་ན་སྔོན་མ་ཅིག་བཞག་རེད། ང་ཚོ་ཅིག་བདག་འཛིན་གྱི་ལྕགས་ཀྱི་དྲ་བའི་ནང་ལ་ཡོད་པ་བཙུད་བཞག་ད་བདག་འཛིན་གྱི་བདག་ཏུ་འཛིན་པ། ཁོ་རང་ག་རེ་ཞུ་ཡ་ཅིག་མ་རིག་པའི་རྨོངས་པའི་གི་ལྕགས་དྲི་ར་བ་དེའི་ནང་ལ་ཡ་ཚུད། ད་དེ་ནང་ཚུད་ཡོང་དུས་ཙང་ཁོ་བཙོན་ཁང་ར་བ་དེ་ནང་ལ་ཚུད་ཡོང་དུས་ཙང་ནས། ང་ཚོས་ཅིག་སོ་སོའི་གི་ད་བདག་ཏུ་ཞེན་པའི་ང་དང་ངའི་ཅིག་བསམ་བཏང་ཡ་ར་འབྱོར་པ། ང་དང་ང་དེ་ད་ལྕགས་ཀྱི་བཙོན་ཁང་ནང་ཕར་ཚུད་ཚར་བ། ད་ང་དང་ངའི་འཛིན་པ་ཟེར་ངའི་ཟེར་ལབ་ཡོང་དུས་ཙང་ད་སོ་སོའི་གི་དཔེར་ན་ཅིག་སྤུན་མཆེད་ཅིག་སོ་སོའི་གི་ངོ་ཤེས་པ། སོ་སོ་ལ་དགའ་པོ་ཡོད་མཁན་ཁ་ཤས་ཅིག་ད་བཙོན་ཁང་ནང་ཐུག་ག་ཡོང་གི་རེད་བ། དཔེར་ན་བཙོན་ཁང་ནང་ཚུད་ཟེར་དུས་ཙང་ནས། མི་ཚང་མ་ལོ་བཙོན་ཁང་ནང་འགྲོ་ཆོག་གི་མ་རེད་བ། དེ་སོ་སོའི་ངོ་ཤེས་པ་དེ་སོ་སོའི་གི་ག་རེ་ཟེར་རེད། དགའ་པོ་ཉེ་པོ་རེད་བ། དེ་ཁ་ཤས་ཤིག་ཐུག་ག་ཡོང་གི་རེད། གཞན་དག་ཅིག་མི་དེ་ཚོ་ད་དེའི་ཕན་ཆོད་ཀྱི་ད་མི་དེ་ཚོ་དང་ད་གང་ལྟར་ཅིག other world ཟེར་མ་རེད། ད་དེ་སྒོ་བརྒྱབ་བཞག་འབྲེལ་བ་མེད་པ་བྱས། ད་ད་ནང་བཞིན་ང་ཚོའི་གི་བསམ་བློའི་ནང་ལ་ད་ནང་བཞིན་ཅིག་ང་ཟེར་དུས་ཙང་ནས་ཅིག་ཁོ་རང་དཔེ་ཅིག་རྩ་ཆེན་པོ་གཅིག་ད་དེའི་གི་འཁོར་ལ་ཡ་ཨ་ནི་ད་གང་ལྟར་ཅིག་ཡང་ཅིག་ངའི་གི་སྤུན་ཀྱག་ཅིག་ངའི་གི་ད་ག་ས་དེ་དགའ་པོ་ཆེ་ས་ཅིག་ཉེ་པོ་ཆེ་ས་ད་དེ་ཅིག་ཁ་ཤས་ཅིག་ཨ་ནི་ག་རེ་བྱས་སོ་སོའི་བ་ཚོས་བདག་པོ་རེ་བརྒྱབ། ད་གཞན་དག་དེ་ཚོ་ད་ཁྱོན་ནས་ད་སོ་སོ་ལ་འབྲེལ་བ་ཡོད་པ་ཁོ་རང་ཧ་མ་གོ་ཅིག་འབྲེལ་བ་ཅིག་ད་གཞན་དག་དང་ཅིག་འབྲེལ་བ་བྱས་སྒོ་ད་ཕར་བརྒྱབ་བཞག་ཅིག་ག་རེ་ཞུ་ད། དེ་ནས་ཡིན་དུས་ཙང་ནས་ད་དངོས་ཡོད་གནས་ཚུལ་ཐོག་ལ་ཡ་ཨ་ནི་ཅིག་ག་རེ་ཞུ་དངོས་ཡོད་གནས་ཚུལ་མཐོང་ཡག་གི་སྒོ་དེ་ཕར་བརྒྱབ་བཞག་ཡིན་དུས་ཙང་ནས་ད་དེའི་རྒྱུ་མཚན་བརྟེན་ནས་ད་ང་ཚོ་ག་འདྲས་ཅིག་འབྲེལ་བ་ཆགས་བསྡད་ཀྱི་ཡོད་པ་དེ་དངོས་ཡོད་གནས་ཚུལ་ག་རེ་ཆགས་བསྡད་ཀྱི་ཡོད་པ་ཅིག་རྒྱ་ཆེ་ས་ནས་བསམ་བློ་བཏང་ཡག་དེ་ཡོད་མ་རེད། ད་ཅིག་ཆུང་ས་ཆུང་ཆུང་རུ་ཅིག་ད་དེ་འདྲས་རུ་ཅིག་རེད་དོ་བ། ཅིག་ང་དང་ངའི་ཟེར་མི་ཁ་ཤས་ཅིག་དང་ཅིག་སོ་སོ་མི་གཅིག་པོ་ཡང་ན་ཅིག་མི་ཁ་ཤས་ཅིག་ཅིག་སྐོར་ལ་ཡ་བསམ་བཏང་ཡག་མ་གཏོགས་པའི་ཅིག་རྒྱ་ཆེ་ས་ཅིག་ག་རེ་ཞུ་ད་མདོར་ན་ཅིག་འཛམ་བུ་གླིང་གནས་སྟངས་ག་རེ་ཆགས་བསྡད་ཀྱི་ཡོད་པ་ཟེར་སོགས་ད་དེ་འདྲས་ཀྱི་སྐོར་བསམ་བཏང་ཡག་གི་ཁོ་རང་གོ་སྐབས་ཁོ་སྒོ་རབ་དེ་བཀག་བཞག་ཡིན་དུས་ཙང་ནས་ད་ཧ་གོ་ཡོད་མ་རེད། ད་དེ་ཧ་མ་གོ་དུས་ཨ་ནི་ང་ཚོར་ཡང་རྙོག་དྲ་མང་པོ་ཡོང་གི་རེད། ག་རེ་ཟེར་ན་མི་ཁ་ཤས་ཅིག་སོ་སོའི་གི་དོན་དག་ད་ན་ཅིག་སོ་སོའི་གི་ཅིག་དགའ་པོ་ཉེ་པོ་དེ་ཚོའི་དོན་དག་ལ་ཡང་ཨ་ནི་ད་འཛམ་བུ་གླིང་ལ་ཡང་རྙོག་དྲ་མང་པོ་བཟོ་གི་རེད། ད་དེ་ཚོ་ཚང་མ་ལོག་ག་རེ་ཟེར་ན་ད་ཐུག་ས་དེ་གཙོ་བོ་དེ་ད་མ་རིག་པ་རྨོངས་པ་དེ་ལ་ཐུག་བསྡད་ཡོད་རེད་པ། དེ་ནི་ད་ང་ཚོའི་གི་ད་ཆོས་ཉམས་ལེན་བྱས་ན་ག་རེ་ཟེར་ན་བདག་འཛིན་གྱི་བའི་ལྕགས་ཀྱི་དྲ་བ་དེ་ཕར་གཏོར་བྱས་ཨ་ནི་ཅིག་སོ་སོའི་བློ་རྒྱ་ཆེར་བསྐྱེད་ནས་ད་ག་ད་ཅིག་བློ་རྒྱ་དེ་ད་ནམ་མཁའ་དང་མཉམ་པ་ཟེར། ད་ནམ་མཁའ་དང་མཉམ་པ་ཞིག་ད་གང་མ་བྱུང་ན་འཛམ་བུ་གླིང་གི་ཅིག་རྒྱ་ཁྱོན་དང་མཉམ་པ་རེད་པ་ཞིག་ད་དེ་འདྲ་ཅིག་གི་བའི་བློ་རྒྱ་བསྐྱེད་བྱས་ཅིག་འཛམ་བུ་གླིང་དངོས་ཡོད་གནས་ཚུལ་ཤེས་པ་བྱས། ཨ་ནི་དེ་ནི་དངོས་ཡོད་གནས་ཚུལ་ཤེས་པ་ཙམ་དུ་མ་ཟད་ད་འདི་འདི་འདྲ་རེད་འདུག་བ་བསམ་བསམ་བྱས་བྱས་བཞག་བཞག་མ་ཡིན་པ། དེ་ལ་ཡང་སེམས་ཁུར་དང་ཨ་ནི་དེ་ལ་ཡང་དོ་སྣང་ཨ་ནི་དེ་ལ་ཡང་ང་ཚོ་འགན་འཁུར་བྱས་ཨ་ནི་ད་ག་ད་བྱ་བ་བྱེད་དགོས་ཡ་ཅིག་ད་དེ་ང་ཚོ་ཆོས་ཉམས་ལེན་བྱེད་མཁན་གྱི་ད་དམིགས་ཡུལ་རུ་དེ་འདྲ་ཞིག་ཡིན་པ་རེད། དེ་འདྲ་ཡིན་དུས་ཙང་ནས་ད་དེའི་རྒྱུ་མཚན་ལ་བརྟེན་ནས་ཨ་ནི་ག་ད་ང་ཚོའི་གི་ད་ཅིག་ཤེས་རབ་དེ་ག་རེ་ཞུ་ད། ཆེ་རུ་འགྲོ། རྒྱ་ཆེ་རུ་འགྲོ་ཡ་ཅིག་དང་ཟབ་རུ་འགྲོ་ཡ་རུ་ཅིག་ཐུགས་སུ་ཆགས་ཀྱི་ཡོད་པ་ཡིན་དུས་ཙང་ཨ་ནི་རིམ་པས་རིམ་པས་ག་རེ་ཞུ་ཡ་ཅིག་སོ་སོའི་ག་རེ་སྔོན་ཆད་ངས་ག་རེ་ཤེས་མི་འདུག་ག་རེ་ནོར་སོང་འདུག་ཨ་ནི་ག་རེ་ཅིག་འཁྲུལ་འདུག་དེ་ཁོ་རང་རྒྱ་ཆེ་སར་བསམ་བཏང་ཡོང་དུས་གཞི་ནས་ཧ་གོ་གི་འདུག་བ། མ་གཏོགས་རྒྱ་ཆུང་ས་དེ་ལེན་པའི་སྐོར་ར་དེ་ག་ཚོད་བརྒྱབ་བསྡད་ན་ད་ང་ད་པའི་མཆོག་ཏུ་གྱུར་བཞག་འགྲིག་བཞག་ད་ཕོ་བ་འདུག་ཕོ་བ་འདུག་ཟེར་ཡང་ཤེས་ཀྱི་མ་རེད། ད་གྲ་འགྲིག་འདུག་ཡག་པོ་བྱུང་འདུག་བསམ་པ་རེད་པོ། ད་དེ་འདྲ་ཅིག་བསམ་བློ་ཅིག་པའི་རང་ཉིད་མཆོག་ཏུ་འཛིན་པའི་བསམ་བློ་ཅིག་འཁོར་གྱི་རེད་པ། ད་རྒྱ་ཆེ་སར་བསམ་བཏང་དུས་ཡང་དེ་འདྲ་རེད་གོ་ཡ་མི་འདུག་ག་ད་ད་དུང་ཡིན་ནའི་འགྲིག་མི་འདུག་ད་དུང་ཡང་ཅིག་བྱེད་དགོས་ས་རེད་བསམ་བསམ་རོགས་ཅིག་ད་དེ་འདྲ་ཅིག་ཡོང་གི་འདུག་ག་ཡིན་དུས་ཙང་ནས། ད་མདོར་ན་ནི། ད་ཟབ་མོ་ཅིག་སྟོང་ཉིད་ཀྱི་གནས་ཚུལ་ཟེར་ཡ་དེ་འགྲེལ་བཤད་ཀྱི་དེ་ག་ཅིག་ལྟ་བའི་གི་ལྟ་གྲུབ་བཤད་བསྡད་ཡ་འདྲ་མ་ཡིན་པ། གཙོ་བོ་གཙོ་བོ་སྟོང་ཉིད་གནས་ཚུལ་ཟེར་ཡ་དེ་རང་ངོ་རང་གིས་ཤེས་ཡ་ཅིག་དང་། ཨ་ནི། དངོས་ཡོད་གནས་ཚུལ་བདེན་པ་ར་སྤྲོད་བྱེད་ཡ་ར་ཅིག་དེ་ལ་ཡང་ཨ་ནི་སྟོང་ཉིད་ལྟ་ ད་སྟོང་ཉིད་ག་རེ་ཟེར་ཅིག་ཉམས་ལེན་བྱེད་དགོས་པའི་དགོས་པ་ར་བོ་ད་ཟེར་ན་འདྲ་འདུག་དམིགས་ཡུལ་ར་བོ་དེ་ཡིན་པ་རེད། དེ་ཡིན་དུས་ད་དེ་ལ་དགོངས་པ་བཞེས་དགོས་ཡོད་ས་རེད། ད་ད་ག་རང་ཡིན། གཞན་དག་གི་ཞུ་ཡག་ཟེར་གྱི་མི་འདུག Is it too much? 所以在这里呢，做一个比喻哦。那这个比喻曾经也说过的，也就是说，我们现在可以说呢，都是在一种我执或者无明的这种牢狱当中，所以呢，就好像被关在监牢的时候，你很自然就有这种的范围哦，就是说这里面这是我，那么在外面的都是他，所以就好像在监狱里面的时候，那么偶尔你的一些亲友他是可以来探视你的，但其他无相关的人呢，他都完全被隔离在你的这个牢笼之外了。所以就好像是这样的一个情况，我们现在都在一种我执的这种轮回的这种我执的这种牢笼当中哦。所以我们只想的是谁？我们只允许什么人在你的心中呢？就是你的亲人或者你的好朋友而已。而你就自然你就隔离了那些跟你不是你的亲人的非亲非故的那一些呢，你就觉得他们跟你好像完全没有相关了，会有这样的一种分别的心。那么，所以你可以说完全封闭起你自己，你不再看得到实际的情况是什么了。我们的心完全的关闭起来，不再开阔，我们的视野也变得非常的小，只看到的是我，还有我的亲人、我的朋友等等。所以可以说，世界上发生什么事，你也都不知道。这样的情况，我执会造成什么样的情况呢？就是各种的问题会层出不穷。你可以看到世界上为什么会有那么多的灾难问题，可以说都是因为我们的私心，只想到自己跟我的这些而产生的。所以可以说，一切问题的根本就在于我们的这种愚痴、这种无明而产生的。所以，什么是修持佛法？修持佛法就是消除我们的我执，消除这种愚痴的牢笼。我们要打破这样的一种牢笼。我们说，我们的心要如同虚空一般开阔。那或许还不需要讲得那么远啊，至少心要开阔到你能够知道地球上在发生些什么事情，而这种知道不就是你知识上的了解而已，而是你更进一步，你真正的关心、爱护，而且你觉得你也是一份子，你也有责任在里面。所以这个就是修持佛法的目的，这是非常重要的。所以随着我们的修持的加深，我们的智慧、我们的心就会越来越开阔，也会越来越深刻。这时候你更会谦虚下来，知道说，哎，我还有很多不了解，我还有很多做错的事情，我还有很多的误会，很多的颠倒的一些看法哦。不然的话，我们如果总是心很狭窄，就活在自我的牢笼范围当中的时候，你可能还觉得自己还不错呢，还很了不起呢。所以，真正我们的心要开阔。当心开阔了，你就会知道自己的缺乏，自己的不足，你就会知道该进步的地方是什么，而朝着那个方向去努力。所以，以上呢，就是简单的讨论一些空性缘起的见解，透过这个对治我们的愚痴，而开阔我们的心胸哦。那么，所以这个并不是一些见解、哲学的一些分享啊，而是我们真正是，其实在生活当中，你空性的修持，就是你知道你本来的面目，你实际的情况是什么，这个就是空性的一种观修。这也是为什么我们要禅修空性真正的一个目的。我想这就是我今天想要跟大家分享的了。 ཨ་ནི་ད་ད་རེས་འདི། སྤྱི་སྒེར་གྱི་ཅིག་ཆོས་བཤད་བྱེད་ཡག་དེ་ད་ལེགས་པར་གྲུབ་པ་རེད། ད་དེ་ལ་ཡང་ཅིག་ཐོག་མཐའ་བར་གསུམ་དུ་ཕྱག་ལས་གནང་མཁན། ཅིག་གསུང་ཆོས་གོ་སྒྲིག་གནང་མཁན། དཔེར་ན་ད་ང་རང་གི་དེ་ག་ས་དེ། ག་རེ་ཟེར་ལབ་དགོས་འདུག Sisters ལབ་མ་རེད། ད་དེ་ད་གང་ཞིག་ཡང་དེ་གི་གསལ་པོ་བཟོས་ན་མ་གཏོགས་ཡག་པོ་མི་འདུག་ད་ངའི་གི་དེ་elder sister རེད་མ་གཏོགས་ཡང་དེ་ཁ་ཤས་ཟེར་ན་ང་ཅིག་དེ་ཆེ་མདོག་ཁ་པོ་རེད། ལོ་ཆེ་མདོག་ཁ་པོ་རེད་མཐོང་གི་ཡོད་ཟེར་བ། བྱས་ཙང་ངའི་འོ་མ་རེད་ཟེར་འདུག་བྱས་ཙང་དེ་འདྲས་མ་ཡིན་པ་བྱས། ང་ལས་རྒན་པ་ལྡབ་ཁ་ཤས་རྒན་པ་རེད། དེ་འདྲས་འདུག་ཙང་ནས་ཁོ་རང་གཙོ་བོ་གྱུར་པ་དང་། ད་ནང་བཞིན་ད་གང་ཅིག་མང་དྲགས་ཅིག་ཧ་གོ་མི་འདུག་གྲ་སྒྲིག་གནང་མཁན་དེ་ཚོ་ཚང་མ་ལོ་ལ་ཡ་གྲ་སྒྲིག་གནང་མཁན་ཚང་མ་ལོ་ལ་ཡ་ཐུགས་རྗེ་གནང་། ག་རེ་ཟེར་ན། དེ་ཁྱེད་རང་ཚོས་གྲ་སྒྲིག་གནང་དེ་འདྲ་བྱས་པ་ལ་ཡ་བརྟེན་བྱས་ཨ་ནི་འདིར་ཕེབས་པའི་ཅིག་གསུང་ཆོས་ཞུ་མཁན་རྣམ་པ་ཚོ་གསུང་ཆོས་ཞུ་དུས་ཙང་ནས་ཨ་ནི་སྟབས་བདེ་པོ་དང་ཨ་ནི་ཐུགས་བག་ཕེབས་པོ་བྱུང་བ་ཡིན་དུས་ཙང་ནས་ཨ་ནི་ཁོ་རང་ཚོ་ཡིད་དགའ་བ་དང་མགུ་བ་རངས་པ་ཡིད་ཚིམ་པ་ལ་སོགས་པ་བྱུང་ཡོད་པ་ཡིན་དུས་ཙང་ནས། དེ་ལ་བརྟེན་ནས་ང་རང་ཡང་ཨ་ནི་ད་དགའ་པོ་ཞེ་དྲག་བྱུང་། དེ་ཡིན་དུས་ཙང་ནས་ཁོ་རང་ཚོ་གསུང་ཆོས་གྲ་སྒྲིག་གནང་མཁན་ཚང་མ་ལ་ཡང་ཐུགས་རྗེ་གནང་ཞུ་ཡ་ཡིན། 那么到今天，可以说就是我们这一次的为了外国弟子的课程的圆满了。那么在这里，我要感谢这一次筹办课程的工作人员们。那么其中主要是由我的姐姐，那当然这里要最好再说仔细一点，因为很多人都以为她是我妹妹哦，但其实她可比我老很多，她可是我的姐姐。那所以她是主要的工作人员之一。那当然还有好多好多的为了这一次课程筹备的这些工作人员们，我要在这里真的谢谢你们。为什么要特别感谢你们呢？因为就是因有各位的这样的一个付出，能够让这么多的法友们能够顺利的、安心的听闻这一次课程，而且让每一个人都那么的欢喜，那么的开心哦。所以看到每一个学生法友都这么开心，我自然也高兴起来，我也感到真的很开心。所以在这里要谢谢你们。 ལོ་2500འི་སྔོན་ལ་བདག་ཅག་གི་སྟོན་པ་ཐུགས་རྗེ་ཅན་ཁོང་ཡུལ་ཝཱ་ར་ཎ་དེ་རི་དྭགས་ཀྱི་ཚལ་འདིའི་ནང་ལོགས་ལ་ཡ་ཨ་ནི་འཁོར་གྱི་དང་པོ་ལྔ་སྡེ་བཟང་པོ་ལ་ཡ་ཆོས་ཀྱི་འཁོར་ལོ་བསྐོར་བའི་སྐབས་སུ། སྤྱིར་བཏང་ད་སངས་རྒྱས་བསྐལ་པ་གྲངས་མེད་གསུམ་དུ་ཚོགས་བསགས། ཚོགས་བསགས་པའི་སྐྱེས་བུ་བསོད་ནམས་ཆེན་པོ་རེད་དེ་ཡང་ཁོང་ལ་ཡ་ཆོས་ཀྱི་འཁོར་ལོ་བསྐོར་དུས་ཙང་ནས་ཨ་ནི་ནགས་ཚལ་ས་སྟོང་གཅིག་མ་གཏོགས་ཕལ་ཆེར་མེད་པ་འདྲ། ད་ཡིན་ནའི་ད་དུང་ང་ཚོ་2500འི་རྗེས་ལ་ཡང་ད་རེས་པའི་ང་ཚོའི་Spring གི་ཁ་ས་དེ་དཔྱིད་ཀའི་གི་བྱེད་དུས་ཙང་ནས་ཨ་ནི་གཙུག་ལག་ཁང་པའི་ཡངས་ཤིང་རྒྱ་ཆེ་བ། ད་འདི་འདྲའི་ཅིག་གི་ནང་ལོགས་ལ་ཡང་ཚུགས་ཡག་བྱུང་བ་དེ། གཅིག་བྱས་ན་མཚམས་མཚམས་ཡང་ང་ཚོ་ཅིག་སངས་རྒྱས་བཅོམ་ལྡན་འདས་ལས་བསོད་ནམས་ག་ཆད་མེད་ར་སང་སང་ཡང་འདི་འདྲ་ཐེ་ཚོམ་ཟ་ཡོང་འདུག་ད། བྱས་ཙང་གང་ལྟར་འདི་གཙུག་ལག་ཁང་འདི་ནང་ལོགས་ལ་ཡང་ང་རང་སྒེར་གྱི་ངོས་ནས་སྔ་ཕྱི་བར་གསུམ་དུ་ཨེག་ཊི་བི་ཊི་མང་པོ་བྱས་པ་རེད། བཀའ་བརྒྱུད་སྨོན་ལམ། བཀའ་མའི་དགུན་ཆོས། ད་ནང་བཞིན་སྔོན་མ་ལོ་དང་པོ་ཐོག་མ་ཨ་ནི་ཅིག་བཀའ་བརྒྱུད་དགོན་སྡེ་ཁག་ལ་ཡང་མར་ལུགས་ཀྱི་རྒྱུད་སྡེ་དེ་ཚོ་བཙུགས་ཡག་ལ་སོགས་པ་མཚོན་པས། ད་མདོར་ན་ང་རང་མི་ཚེའི་ནང་གི་ཅིག་ཨེག་ཊི་བི་ཊི་ཟེར་བ་རེད། ཅིག་བྱ་བ་གལ་ཆེན་པོ་ཚང་མ་ལོ་ནང་བྱས་ད་གཙུག་ལག་ཁང་འདི་གཉིས་ནང་དུ་དབུ་ཚུགས་པ་རུ་དེ་འདྲ་བྱུང་བ་ཡིན་དུས་ཙང་ནས་བཀྲ་ཤིས་ལ་ཨ་ནི་པའི་རྟེན་འབྲེལ་བཟང་པོའི་ད་གཙུག་ལག་ཁང་དེ་འདྲ་ཅིག་ཡིན་པའི་ཚོར་བ་ཟབ་མོ་ཞེ་དྲག་ཡོད། དེ་འདྲ་ཡིན་དུས་ད་འདི་གཙུག་ལག་ཁང་འདི་ཉིད་དབུ་བརྙེས་ཡིན་དུས་ཙང་ནས་སྐྱབས་རྗེ་ཁྲ་འགུ་རིན་པོ་ཆེ་དང་། དེའི་ད་ཞབས་སུ་ནི་དེ་ནི་ད་འཁོར་དགྲ་བཅོམ་པ་ལྟ་བུའི་གི་དེ་ནི་མཁན་པོ་དང་། དགེ་འདུན་པ་དང་། ལས་བྱེད་པ་ཚང་མ་ལོ་ལ་ཡ་ཨ་ནི་ཐུགས་རྗེ་གནང་ཞུ་ཡ་ཡིན། ཨ་ནི། ད་ལྷག་པར་དུ་ད་རེས་དེ་གི་གསུང་ཆོས་བྱེད་ཡག་གི་ཨ་ནི་ཁོར་ཡུག་བཟང་པོ་ཅིག་གསོལ་རས་གནང་བ་དེ་ལ་ཡིན་ན་ཡང་དམིགས་བསལ་ཐུགས་རྗེ་གནང་ཞུ་ཡ་ཡིན། 我们看看2500年前，大悲的释迦牟尼佛在这个地方，也就是瓦拉纳西鹿野苑，第一次说法，为五比丘第一次说法，转出法轮哦。那么看到佛陀他是积聚了三大阿僧祇劫这么有福的人，但似乎在当年他说法的这个地方，也只是一个很偏僻的一个空旷的一个地方哦。那有时候想想，我们这一次2500年后，这一次春季的课程，竟然是在这么一个庄严、条件这么好、这么舒适的一个寺院当中，大家能够安心舒适的听法。有时候想想，好像自己比释迦牟尼佛的还更有福气呢。无论如何，法王说他自己到目前为止一生中好多好多重要的事情，那跟决定都是在这个寺院开始的。譬如说噶举祈愿法会的筹备，还有噶举冬季辩经大法会的筹备，还有记得第一次召集了所有的寺院一起讨论这个要恢复马尔巴各种的这些修持的法门等等的会议，也是在这个创古寺，就是这里智慧金刚佛教学院所开始筹备的。所以法王觉得说，这个寺院真的是一个扎西的吉祥的一个寺院，而且是一个善缘起的寺院。那么，所以在这里要再次感谢创古寺的最主要的住持，也就是创古仁波切，还有在他带领之下的所有这些如阿罗汉眷众一般的这些堪布们、僧众们，还有所有的这一次寺院的执事们，要谢谢你们为我们提供了这么好的一个环境来举办这次的课程，谢谢你们。དེ་ནས་ཐུགས་རྗེ་ཆེ་ཞུ་དགོས་ཡ་དེ། ད་ཐུགས་རྗེ་ཆེ་ཞུ་ས་མ་གཏོགས་གང་མི་འདུག་དེ། ཕལ་ཆེར་ཅིག་བཀའ་དྲིན་རྗེས་དྲན་གྱི་ཚོར་བ་རུ་ཅིག་སླེབས་ཡོང་དུས་ཙང་ད། ཅིག་ས་དང་གནམ་དང་ཚང་མ་ལོག་ཅིག་ཐུགས་རྗེ་ཆེ་ཞུ་དགོས་ས་མ་གཏོགས་གང་མི་འདུག་ད་ལྷག་པར་དུ་ངའི་ལག་པ་གཡོན་ཕྱོགས་འདི་ལ་ཡ་གཡས་ཕྱོགས་འདི་ལ་བཞུགས་བསྡད་པའི་དེ་ཊ་རན་སི་ལེ་ཊར་གཉིས་འདི་ལ་དམིགས་བསལ་ཐུགས་རྗེ་ཆེ་ད་ཞུ་ལོས་དགོས། དེ་འདྲ་ཡིན་དུས། ངས་ཁ་སང་ཉི་མ་དང་པོ་མ་རེད། དེའི་སྐབས་ཉི་མ་དང་པོ་རེད། ཉི་མ་གཉིས་པ་རེད། གང་ལྟར་ང་ཚོས་ཅིག་བཤད་ཡིན་པ་རེད། ཤིང་ཏོག་ཀུ་ཤུ་གཅིག་པོ་མ་ཡིན་པ། ཤིང་ཏོག་མངར་མོ་སྐྱུར་མོ་དང་ཅིག་མང་པོ་བཤད་ཡིན་པ། དེ་བཟོ་འདྲ་བྱས། དངོས་གྲུབ་ཚེ་རིང་དང་ད་ཁོ་ཤིང་ཏོག་ག་རེ་ཡིན་ན་ཨེ་པོལ་ཡིན་ན་ག་རེ་ཡིན་ན། མཚམས་མཚམས་ཚ་ལུ་མ་འདྲ་པོ་རེད་འདུག་ཚ་ལུ་མ་ཚ་ལུ་མའི་ནང་ནས་ཚ་ལུ་མ་སྒྱིད་པོ་ཏོག་ཙམ་རྒས་སོང་། ལྷག་པར་དུ་ད་ལོ་ཏོག་ཙམ་ལམ་འགྲོ་མ་རྒྱུག་བྱས་ཚ་ལུ་མ་ཏོག་ཙམ་ཡང་དེ་ཟུར་དུ་བ་ཏོག་ཙམ། ཏོག་ཙམ་རྨས་སྐྱོན་ཕོག་བསྡད་པའི་ཚ་ལུ་མ། རྨས་སྐྱོན་ཕོག་དེ་ཙང་ང་ཚོ་བྲོ་བ་འདྲ་མི་འདྲ་སྒུག་འདུག་བ། ཁོང་རྨས་སྐྱོན་ཕོག་བསྡད་པའི་ཚ་ལུ་མ་ཁོང་གིས་ཉི་མ་གཉིས་ཀྱི་རིང་ལ་ཡ་ཨ་ནི་སྐད་སྒྱུར་གནང་། ཨ་ནི་ཡང་དེ་ཀུ་ཤུ་གསར་པ་ལྟ་བུ། ང་ཚོ་དེ་ག་རེ་ཌེ་བིད་གིས་སྐད་སྒྱུར་བྱས། ད་ཡག་པོ་ཞེ་དྲག་བྱུང་སོང་། དེ་རིང་དུས་ཙང་ནས་ནམ་རྒྱུན་དང་མི་འདྲ་བ། དངོས་གནས་ཅིག་ག་རེ་ཞུ། ད་དེ་ནས་དུས་ཙང་ནས་ཁོང་རང་གཉིས་ལ་དམིགས་བསལ་ཐུགས་རྗེ་གནང་ཞུ་ཡ་ཡིན། 这里当感恩心一起来的时候，才发觉真的谁什么东西都想感谢，只要是天上地上一切这些，你都会觉得，哎呀，真要感谢他们哦。所以当然这里还要感谢现在在我右手边的这翻译们哦。那么就像是我在第一天还第二天课程中有做过比喻，人生要有各种滋味，有没有？那就是各种水果的比喻哦。那记得第一天的翻译是这个乌珠先生。那我要说他像苹果呢，还是像是橘子？好，他像是橘子好了，而且可是一个这个比较老的橘子了。不仅如此，而且还是有一些这些怎么说坏掉的橘子，因为之前他是被车撞车祸嘛，所以他要感谢他，因为他在等于说被车撞了几天之后，他还来为我们翻译哦，所以要特别谢谢他。那总之之后呢，他之后又来了一个苹果，那这就是这个 Tripilla，就现在的这位英文翻译。所以总之在这里要谢谢这两位翻译。 ད་དེ་ནས་འདིར་ཕེབས་པའི་ཅིག་ད་རིན་པོ་ཆེ་རྣམ་པ་ཚོ་རེད། དགེ་འདུན་པ་རྣམ་པ་ཚོ་རེད། ད་ག་ནང་བཞིན་ད་ང་ཚོ་ཅིག་མཐོ་རིམ་སློབ་གྲྭའི་ཅིག་སློབ་མ་དེ་འདྲས་ཡོད་ས་རེད། ད་ཉེ་འཁོར་གྱི་ཁོ་རང་ཚོ་ད་གང་ཡིན་ཅིག་ལབ་བཞིན་ད་དེ་ཚོ་ག་ནས་ཕེབས་ཡིན་ན། དེ་ཁོ་ཚོ་སློབ་གྲྭ་ག་ནས་ཡིན་ཧ་གོ་མ་སོང་། དེ་ཁོ་ཚོ་ག་ནས་ཡིན་ན་ཧ་གོ་མ་སོང་། ད་དེ་ནས་ཕྱི་རྒྱལ་ག་ས་ག་ནས་ཕེབས་བསྡད་པའི་ཁོ་རང་ཚོ་ཆོས་ཀྱི་གྲོགས་པོ་རྣམ་པ་ཚང་མ་ལོ་ལ་ཡ། ཚང་མ་ལོ་ལ་ཡ་སྙིང་ཐག་པ་ནས་ཐུགས་རྗེ་གནང་ཞུ་ཡ་ཡིན། ཨ་ནི་དངོས་གནས་བྱས་པ་ནི་ད་རེས་ངས་ལས་འགན་དེ་ཡག་པོ་ཞེ་དྲག་འགྲུབ་མ་སོང་། ག་རེ་ཟེར་ན། ད་ཅིག་ང་འདི་ཉི་མ་དང་པོ་དེ་ཆོས་བཞག་ཡོང་དུས་ཙང་ནས་ཨ་ནི་གཟུགས་པོ་དེ་ཅིག་བདེ་པོ་ཅིག་མེད་པ་བྱས་ཅིག་གི་དེ་རིང་ཡིན་དུས་ཙང་ནས་ཆོས་བཤད་ཟེར་ན་ད་ག་སེ་གཉིད་ལབ་བརྒྱབ་བསྡད་མཁན་བཟོ་ཞིག་གཉིད་ལབ་བརྒྱབ་ཟེར་ཡ་རེད། ཤེས་ཀྱི་རེད་པ། མི་ཁ་ཤས་གཉིད་ཁུག་ཚར་དུས་ཙང་ནས་ཁ་ནས་ཅིག་བཤད་ཀྱི་འདུག་པ། གཉིད་ལབ་བརྒྱབ་བསྡད་མཁན་བཟོ་འདྲ་མ་གཏོགས་ཅིག་ཆོས་བཤད་མཁན་བཟོ་འདྲ་ཅིག་ཁྱོན་ནས་བྱུང་མ་སོང་། ཨ་ནི་དེ་འདྲ་ཡིན་དུས་ཙང་ནས་ད་རེས་ཡག་པོ་ཞེ་དྲག་བྱུང་མ་སོང་བསམ་པར་ལས་འགན་འགྲུབ་མ་སོང་བསམ་པ་འདྲ་པོ་ཅིག་དེ་ང་རང་བློ་ཕམ་ཞེ་དྲག་ཡོད། དེ་ཡིན་ན་ཡང་ཁོ་དུས་ཚོད་དེ་ཁོ་བཀའ་དྲིན་ཆེ་དྲགས་ཁོ་རང་རྒྱུགས་འགྲོ་གི་ཡོད་ཙང་། ཨ་ནི་ད་ཁོ་རང་དེ་ཉི་མ་བཞི་དེ་འཁྱོལ་བྱུང་སོང་། དེ་ནས་ཡིན་དུས་ཙང་ནས་ཨ་ནི་དུས་ཚོད་རིན་པོ་ཆེ་ལ་ཡང་དུས་ཚོད་ཐུགས་རྗེ་ཆེ་ཞུ་ཡ་ཡིན། ཁྱེད་ཕེབས་འགྲོ་བ་དེ་ཡག་པོ་ཞེ་དྲག་བྱུང་སོང་མ་གཏོགས། ངས་དེ་ཁྱོན་ནས་གར་ཤོག་ད་རེས་ཡག་པོ་ཅིག་འཇོན་ས་མ་རེད་བསམ་དྲན་སོང་། ད་གང་ལྟར་ཡང་ངས་ཁ་སང་དང་པོ་ཞུས་པ་ནང་བཞིན་རེད། སྤྱིར་བཏང་གི་ད་ང་རང་ཆུང་དུས་ནས་ངའི་གི་ད་མི་ཚེ་གི་ད་ལས་དབང་ཟེར་མ་རེད་པས། ད་ག་རེ་ཚོད་མི་ཚེ་ཁ་ཕྱོགས་རུ་ག་འདྲ་ཡིན་ད་དེ་སོ་སོའི་གི་ཧ་གོ་མི་འདུག་ད་ག་འདྲ་དང་པོ་ནི་ཁྱོད་རང་ཀརྨ་པ་རེད། ཨོ་ད་ཡིན་རྒྱུ་ཆེ་བ་ད་ཡང་འདི་བ་ཅིག་དེ་ནས་ད་ཆོས་བཤད་དགོས་རེད་ཟེར་དུས་ད་ཡང་ཅིག་ཡིན་རྒྱུ་ཆེ་ད་ཅིག་ཆོས་བཤད་ག་ཆེ། དེ་ནས་དུས་ཙང་ད་གང་ལྟར་ངའི་གི་བའི་ཚང་མ་ལོ་ཅིག་གར་ཤོག་མི་ཚེ་འདི་ཁོ་རང་ད་གང་ལྟར་ཅིག་ལས་དབང་གི་རྗེས་སུ་འགྲོ་བ་མ་གཏོགས་པའི་ཅིག་སོ་སོའི་ངོས་ནས་ད་དངོས་གནས་དྲང་གནས་ཅིག་ལྷག་བསམ་རྣམ་པར་དག་པ་ཡོད་པ་དང་འཇོན་ཐང་ཞེ་པོ་ཅིག་ཡོད་པ་དེའི་རྒྱུ་མཚན་ལ་བརྟེན་ནས་ཨ་ནི་ད་ལྟ་བར་དུ་ཕྱིན་བསྡད་པ་འདྲ་པོ་ཅིག་ད་ལྟ་བར་དུ་སོང་པ་འདྲ་པོ་ཅིག་ངས་དྲན་གྱི་མི་འདུག་ཡིན་ན་ཡང་ངས་ཁ་སང་ཞུས་པ་ནང་བཞིན་ད་གང་ལྟར་ད་དེ་སློབ་གྲྭའི་མིང་དེ་ཨེ་ལིས་སློབ་གྲྭ། ཐུགས་རྗེ་གནང་། དེ་མིང་དེ་ཨེ་ལིས། དེ་གཞན་མ་གཏོགས། དེ་ནས་ཡིན་དུས་ཙང་ནས་ད་གང་ལྟར་ཡང་ཅིག་སོ་སོ་དེ་འཛམ་བུ་གླིང་འདིའི་ཐོག་ལ་ཡ་སྐྱེས་པ་རེད། སྐྱེས་ནས་འཛམ་བུ་གླིང་འདིའི་ཐོག་ལ་ཡ་ཅིག་འཚོ་ཞིང་གནས་པ་གར་ཆོག་ཅིག་འཛམ་བུ་གླིང་འདིའི་ཐོག་ལ་ཡ་གར་ཆོག་གསོན་པོར་གནས་ཐུབ་པ་དེ་ཞེ་དྲག་དགའ་པོ་བྱུང་། འཛམ་བུ་གླིང་འདི་མཛེས་སྡུག་དང་ལྡན་པ་ཡིན་པ་ཅིག་དང་ཨ་ནི་ཅིག་གར་ཆོག་ང་རང་ལ་ཡིད་དུ་འོང་བ་ཅིག་ཡིན་པས་ད་ཁོ་རང་ཚོར་སྣང་ཞེ་དྲག་འདུག་ད་ནང་བཞིན་ཅིག་འདིའི་ཐོག་ལ་ཡང་ཡོད་པའི་ཅིག་མི་གཙོ་བོར་གྱུར་པའི་འགྲོ་བ་དེ་དག་ཐམས་ཅད་ལ་ཡིན་ན་ཡང་ཐམས་ཅད་བདེ་སྐྱིད་དང་ལྡན་པ་བྱུང་ན་བསམ་པ་འདྲ་པོ་ཅིག་དང་། དེ་སོ་སོའི་ངོས་ནས་ཡིན་ན་ཡང་དེ་ཚོའི་དོན་དག་ཕྲན་བུ་བྱེད་ཐུབ་ན་བསམ་བསམ་ད་དེ་འདྲ་ཅིག་སྨོན་ལམ་འདྲ་པོ་ཅིག་བརྒྱབ་བསྡད་ཀྱི་ཡོད། ད་ཡིན་ནའི་ཞེ་དྲག་ཞེ་དྲག་ག་རེ་རུ་ཅིག་ཡོང་བསྡད་ཀྱི་ཡོད་ཧ་གོ་མི་འདུག་ད་གང་ལྟར་ཡང་། གང་ལྟར་ཅིག་གཞན་དག་གང་མི་འདུག་དེ་ཡིན་པས་ནས་ད་ཅིག་དེ་འདྲའི་གི་ཅིག་བརྩེ་བ་འདྲ་པོ་ཅིག་ཡོད་པ་ཡིན་དུས་ཙང་ནས་ད་བརྩེ་བ་དེ་ཨེ་ནས་ཅིག་ད་ངས་ཁ་ནས་མ་བཤད་བཞག་པ་ད་སྟོང་ཕྲག་མང་པོ་ལས་སོ་སོའི་སེམས་ཀྱི་ནང་གི་ད་གང་ལྟར་བརྩེ་བ་དེ་ང་རང་ངོས་ནས་ད་རིན་ཐང་ཆེ་རུ་ཅིག་ཁ་ནས་བཤད་བཞག་པ་ད་ད་ག་ཅིག་རུ་བ་ད་བརྩེ་བ་དེ་རིན་ཐང་ཆེ་བ་རུ་ཅིག་ང་རང་ཚོ་དེ་མཐོང་གི་ཡོད། དེ་ཡིན་དུས་ཙང་དེ་ཁྱེད་རང་ཚང་མ་ལ་ཡང་ཕུལ་ཡག་ཅིག་དང་ཨ་ནི་ཁྱེད་རང་ཚོ་ཡིན་པས་ནས་ཨ་ནི་ཅིག་ ལོ་གསར་ད་ལོ་གསར་པ་ཅིག་རེད། དེ་ཡིན་དུས་ཙང་ལོ་གསར་པའི་ནང་ད་ག་འདྲའི་ཆགས་གྲགས་ཡོད་ཀྱང་ཏན་ཏན་ཅང་མི་འདུག་བ། དེ་འདྲ་ཡིན་དུས་ཙང་ནས་འཛམ་བུ་གླིང་ག་ས་ག་ལ་ཡ་natural disaster་མང་པོ་ཆགས་འདུག་ཅེ་ན་ག་འདྲའི་ཆགས་འགྲོ་ཡོད་ཀྱང་ཧ་གོ་མི་འདུག་དེ་ཡིན་པ་ཡིན་ན་ཡང་ད་ཅིག་བྱས་ན་མ་འོངས་པ་ལ་ཡང་ང་ཚོ་worry་ཞེ་དྲག་མ་བྱེད་ཅིག worry། སེམས་ཁྲལ་ཞེ་དྲག་མ་བྱེད་ཅིག་ད་གང་ལྟར་ད་ལྟ་ངས་ཁ་སང་ཞུས་པ་ནང་བཞིན་ད་ལྟ་ང་རང་ཚོ་ལ་ཡང་ག་རེ་ཡོད་པ་དེ་ཡིད་ཚིམ་པོ་དང་བློ་བདེ་པོ་བྱེད་བྱས་ཨ་ནི་ཚང་མ་ལོ་ཐུགས་སེམས་སྤྲོ་པོ་ཡོང་བའི་རེ་བ་ཡོད། ཐུགས་རྗེ་གནང་། 同时呢，在这里我还要感谢仁波切们、僧众们，还有寺院旁边的西藏大学的学生们，还有在寺院周围的这一次有叫 Alice 这个学校来的许多的藏族跟印度的学生们、孩子们。当然还要感谢这一次世界各地的这些法友们哦，谢谢你们愿意这一次来听闻这个课程。那本来呢，法王说他自己真的觉得说这一次没有尽到该尽的责任哦，似乎说法这一次课程没有说得很好。为什么呢？因为在第一天身体有一些不太舒服哦，所以法王说他感觉第一天这个上课好像在说着梦话一般，就是没什么感觉，然后并不像是真的在说法，所以他也觉得这一次真的没怎么说的，不是说得很好。但是呢，还是，所以在这里要特别感谢这个时间啊，还好一切是无常，时间是会变换的哦。那个不好的也过了，感觉上这一次课程还算是圆满吧。但讲到法王说，讲到他自己，从小他就是在可以说这个业风的这种吹拂之下而生活着。那从小他就被说，哦，你是噶玛巴，那么他也觉得，哦，可能是吧。那也有人跟他说，那你要多说法哦。他也试着就多去讲法。总之呢，看看到现在自己一生都是受着这个业风的吹拂而生活着，而行走着。那么可以说，并不是因为自己有那么强大的一种动机、热忱，或者说自己很有能力、很了不起而做这些事情，自己心中完全没有这样的一种想法哦。那但是呢，虽然这么说，还是非常的感恩能够投生在这样一个美好的地球，而且能够安心的成长。那同时呢，也总是祝福着，希望这个地球环境能够更好。那同时也希望在里面的以人为主的所有的生命也都能够快乐幸福。所以总的来说，就是法王觉得还好自己还有这么一念心，这么一念爱心，这么一念关怀的心哦。所以比起这几天说的那么的多哦，那其实法王他更珍惜的是他心中的这一个关爱之心。无论如何，这一次把这一切都给大家了，供养给大家了，无论是那些话语也好，或者心中的这样一念关爱之心，这一次都供养给你们了。那我们都面对一个新年，那这个新年到底是好是坏，没有人知道，因为你看到在这一年当中，新年里就有这么多的自然灾害发生。但无论如何，我们还是要有勇气，不要太担心。总之，珍惜当下所拥有的。谢谢大家。 Rather, we need to think about what it is that we have. We need to be satisfied. We need to be happy and content with what we have. And so, this is my hope that you may all be happy in this way. ལྕགས་རི་ཁོར་ཡུག་གི་ར་བས་ཡོངས་སུ་བསྐོར་བའི་ཡུལ་ཕྱོགས་ར་ཤར་ལུས་འཕགས་པོ་ལྷོ་འཛམ་བུ་གླིང་ནུབ་བ་ལང་ བྱང་སྒྲ་མི་སྙན་ལུས་དང་འདོད་པ་རྔ་ཡབ་དང་རྔ་ཡབ་གཞན་གཡོ་ལྡན་དང་ལམ་མཆོག་སྒྲ་མི་སྙན་དང་སྒྲ་མི་སྙན་རྒྱན་དང་རིན་པོ་ཆེ་ཡི་རི་བོ་དཔག་བསམ་གྱི་ཤིང་ཏོག་ཆུ་ཡི་འབབ་མ་རྨོས་པ་ཡི་ལོ་ཏོག་འཁོར་ལོ་རིན་པོ་ཆེ་ནོར་བུ་རིན་པོ་ཆེ་མཛུབ་མོ་རིན་པོ་ཆེ་ལྷུན་པོ་རིན་པོ་ཆེ་གླང་པོ་རིན་པོ་ཆེ་རྟ་མཆོག་རིན་པོ་ཆེ་དམག་དཔོན་རིན་པོ་ཆེ་གཏེར་ཆེན་པོ་ཡི་བུམ་པ་སྒེག་མོ་མ་ཕྲེང་བ་མ་གླུ་མ་ཏོག་མ་བདུག་སྤོས་མ་སྣང་གསལ་མ་དྲི་ཆབ་མ་ཉི་མ་ཟླ་བ་རིན་པོ་ཆེ་གདུགས་ཕྱོགས་ལས་རྣམ་པར་རྒྱལ་རྒྱལ་མཚན་དབུས་སུ་ལྷ་དང་མི་ཡི་བ་ཕྱུགས་ཕུན་སུམ་ཚོགས་པ་མ་ཚང་བ་རབ་འབྱམས་རྒྱ་མཚོ་རྡུལ་གྱི་གྲངས་ལས་འདས་པ་མངོན་པར་བཀོད་པ་སྟེ། མཚུངས་མེད་ཁྱབ་བདག་རྡོ་རྗེ་འཆང་ཆེན་པོ་དང་དགོངས་པ་དབྱེར་མ་ཕྱེད་པའི་དཔལ་ལྡན་བླ་མ་དམ་པ་དོན་གྱི་སླད་མཚན་ནས་སྨོས་ན་དཔལ་ཁྱབ་བདག་རང་བྱུང་ཨོ་རྒྱན་རྒྱལ་བའི་མྱུ་གུ་འགྲོ་འདུལ་ཕྲིན་ལས་རྡོ་རྗེ་འཆང་ཕྱོགས་ལས་རྣམ་པར་རྒྱལ་བའི་སྡེ་དཔལ་བཟང་པོ་མཆོག་གི་ཞལ་སྔ་ནས་སྨིན་བྱེད་དབང་བསྐུར་ཟབ་མོ་ལེགས་པར་ཐོབ་པའི་སྐུ་དྲིན་གཏང་རག་གི་ཡོན་འབུལ་བར་བགྱིའོ། ཐུགས་རྗེས་འགྲོ་བའི་དོན་དུ་བཞེངས་སུ་བྱིན་ནས་བྱིན་གྱིས་བརླབ་ཏུ་གསོལ། སཱ་མུ་དྲ་སརྦ་རཏྣ་ས་མ་ཡེ་ཧཱུྃ།